བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཡང་བསྐྱར་དེ་ཆུ་ཚོད་ཕྱེད་ད་གང་ལྟར་ནི་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་དེ་རིང་ང་ཚོ་དེ་ད་ཁ་སང་ངས་དེའི་གོང་ནས་ཡང་ད་བརྙན་འཕྲིན་མང་པོ་ཞིག་བཏོན་ནས་སྐད་ཆ་མང་པོ་བཤད་པ་རེད། ད་དེ་འདྲའི་ཅིག་གི་བརྒྱུད་ནས་ད་གང་ལྟར་མི་མང་པོ་ཞེ་པོ་ཅིག་གིས་ད་འབྲེལ་བ་བྱས་ཡོང་གི་འདུག་སྐད་ཆ་དྲིས་ཡོང་གི་འདུག་དྲི་བ་མང་པོ་བཏང་གི་འདུག་རེད་བ། ད་ངས་འདིའི་ཐོག་ནས་ངས་དེ་རིང་ད་ད་ལྟ་དང་པོ་དེར་འདི་འདྲ་ཟིན་ད་ང་ད་ཞུ་ཡ་དེ། ད་འདི་གཙོ་བོ་འདི་རེད། ད་ངས་དེ་རིང་མར་དོན་གྱི་དེ་རིང་ཞུ་དགོས་ཡ་དེ། ང་དུས་ཚོད་མང་དྲགས་ནས་ཁ་སོར་ད། ཨོ་ཤི་བ་ག་མེད། ད་ག་འདི་མང་པོ་ཞིག་ཅིག་འདི་ལ་དོ་སྣང་བྱས། ཨ་ནི་ཉན་མཁན་དང་ཨ་ནི་མང་པོ་ཡོད་དུས་དོ་སྣང་བྱས་ཡོང་དུས་དེ་ལ་ཡང་ངས་ཅིག་བཤད་ན་བསམ་བྱས་ཅིག་བཤད་ནས་ཕན་ན་བསམ་བྱས་ངས་ཞུ་གི་ཡོད་རེད་བ། ད་དེ་ན་ང་ཚོ་དེ་ཉེ་བའི་ཆར་ལ་ཡ་ད་ང་ཚོ་ད་ལྟ་ཨ་རིའི་གཞུང་གི་ཨ་ནི་ཁ་སོར་ད་སྲིད་ཇུས་ཟེར་བ་གྲོས་ཆོད་ཁྲིམས་འཆར་ད་གལ་ཆེན་པོ་ཞེ་པོ་ཅིག་གཏན་འབེབས་གནང་། འདིའི་ཁྲིམས་ཐོག་ལ་ཡ་ད་གང་ལྟར་བཞག་པ་ན་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས་ད་གང་ལྟར་ཨ་རི་རང་གི་ཁྲིམས་ནང་ལ་ཡ་བཙུགས་པ་ད་དོན་དག་ཡང་སྙིང་ད་གང་ལྟར་རྒྱལ་སྤྱིའི་ཁྲིམས་ནང་ལ་ད་གལ་ཆེ་ཤོས་འདི་ང་ཚོ་བོད་བོད་བོད་ཟེར་ཡ་འདི་དུས་ད་ལྟ་བར་དུ་ད་བྱུང་མ་མྱོང་བ་ཞིག་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ད་གང་ལྟར་རྦད་དེ་བཙན་བྱོལ་ལ་ཕེབས་ནས་དངོས་གནས་ཅིག་ད་སྐུ་ལས་ཚད་མེད་བསྐྱོན་ནས་འདིའི་རྗེས་ལ་ཡ་ད་གང་ལྟར་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་ཅིག་གང་ལྟར་རྦད་བཅོས་ནས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་ཞིག་བས་ཨ་མདོ་དང་མདོ་སྨད་ད་མདོ་ཁམས་མདོ་སྟོད་ཕྱོགས་ཚང་མ་ནས་གང་ལྟར་བོད་རིགས་ས་ཁུལ་ཡོངས་རྫོགས་ཡོད་ས་ཡོངས་རྫོགས་བ་ད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བསྡད་པའི་གི་རང་སྲིད་རང་སྐྱོང་གཙང་མ་ཞིག་གང་ལྟར་དེ་འདྲའི་ཅིག་སྐུ་མདུན་གྱི་ད་དགོངས་པ་ཅིག་གང་ལྟར་ཡོད་པ་ཅིག་ད་གང་ལྟར་ཅིག་ཨ་ནི་དེ་འདྲའི་ཅིག་གི་ད་རྡོག་རྩ་གཅིག་སྒྲིལ་ཡོང་ཡ་ཅིག་ཡོད་བོད་ཅིག་ད་དེ་རིང་ཨ་རིའི་གཞུང་གི་ཁྲིམས་འཆར་དེ་ནང་ལ་ཡ་གཏན་འབེབས་གནང་འདུག་བ། ད་གང་དོན་དག་ཡིན་གྱི་དེ་ང་ཚོ་བོད་པ་དེ་དེ་རིང་ང་ཚོ་གི་ད་བཙན་བྱོལ་ནང་ཡོད་དེ་ངས་བོད་ལ་ག་ད་བོད་པ་ག་བ་ཡོད་པ་ཡིན་ནས་ད་སོ་སོ་མི་བོད་པ་ཅིག་ཡིན། རྒྱལ་བ་རིན་པོ་ཆེ་ལ་ཅིག་ཤ་ཚ་མཁན་ཅིག་ཡོད་ས་ང་ཚོ་ག་ཚོ་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཡོད་བསམ་མཁན་ཅིག་ཡིན་པ་ཡིན་ན་ད་ང་ཚང་མ་ལ་དགའ་འོས་པ་ཞིག་རེད། དགའ་དགོས་ཡ་ཞིག་རེད་བ། ད་དེ་ནས་འདི་འདྲ་ཞིག་རེད། འདིའི་ཁྲིམས་འཆར་དེ་མ་འདུག་བྱས་བྱས་ད་གང་ལྟར་གཙོ་བོ་དེ་2002ནས་མ་ད་ག་དེ་ག་ཚོད་ངས་ཞུས་ཚར་ཡིན། 1987 89འདུག་བ། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་ཅིག་ཞེ་པོ་ཅིག་ད་ཐུགས་ཁུར་གནང་ནས་ད་ག་སོགས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་འདྲ་ཅིག་བཙུགས་གནང་། དེའི་ཉེར་ལེན་ལ་བརྟེན་ནས་ད་གང་ལྟར་ང་ཚོ་དེ་ནི་ཊི་བེཊ་ད་2008ནས་མ་ཊི་བེཊ་ལོ་བི་ཌེ་ཟེར་ཅིག་ད་གལ་ཆེ་ཤོས་དེ་2002ནས་ད་དེ་འདྲ་གི་ཁྲིམས་འཆར་ཅིག་སྲིད་ཇུས་ཅིག་ད་གང་ལྟར་ཊི་བེཊ་པོ་ལི་སི་ཨེཀ་ཟེར་ཅིག་ད་གང་ལྟར་དེ་འདྲ་ཅིག་རེད་བ། ཅིག་ད་བྱུང་བ་རེད། ད་དུས་དེ་ནས་བཟུང་སྟེ་ད་གང་ལྟར་བསྐྱར་ཞིབ་གནང་གིན་གནང་གིན་གནང་གིན་ད་ལྟ་བར་དུ་ད་གང་ལྟར་དེ་རིང་2020ལ་ཡ་ད་གང་ལྟར་རེད་བ། ཧ་ལམ་ད་ཕལ་ཆེར་ག་ཚོད་ག་རེ་ལོ་20མན་ཙམ་ནང་ལ་ད་གང་ལྟར་དེ་འདྲ་ཅིག་ད་འགོར་ནས་ད་རེས་2020ལ་ཡ་ད་གང་ལྟར་དེ་འདྲའི་གི་ཁྲིམས་འཆར་གལ་ཆེན་པོ་ཞེ་པོ་ཅིག་གཏན་འབེབས་གནང་། ང་ཚོ་བོད་པ་ཚང་མ་ལ་དགའ་དགོས་ཡ་ཅིག་དངོས་གནས་ཅིག་ད་ཧ་ལམ་ཅིག་དངོས་གནས་བྱས་པས་ན་ང་ཚོ་ད་རྦད་དེ་བོད་པ་ཚང་མ་ལོ་དེ་རིང་ང་ཚོ་དམིགས་བསལ་གྱི་དེ་རིང་ང་ཚོ་འདི་བྱེད་དགོས་ཡ་ཆགས་ཀྱི་འདུག་བསམ་གྱི་འདུག་ངས་ནི། ཅིག་ད་སྲུང་བརྩི་ཞུ་ཡའི་ཉིན་མོ་ཅིག་འདི་ཉིན་མོ་ད་ང་ཚོ་དངོས་གནས་ཅིག་ད་རྦད་དེ་ཨ་རི་ཡིན་ན་ང་ཚོ་ཤམ་པེན་ཁ་ཕྱེ་གི་ཡོད་པ། ད་ང་ཚོ་འདི་མཛད་སྒོ་ཆེན་པོ་ཅིག་ཚུགས་ཅིག་ང་ཚོ་དེ་ལ་ཡ་ངེས་པར་དུ་ད་ཨ་རི་ལ་ཡ་ཐུགས་རྗེ་ལེགས་འབུལ་བྱེད་ཡ་རེད། ཅིག་ག་སོགས་རེད། ང་ཚོ་མ་ཟེར་ན་ད་མཛད་སྒོ་ཆེན་པོ་ཚུགས་དགོས་ཡ་གི་ད་དུས་ཚོད་དུས་ཆེན་ཅིག་རེད་ཤག་བསམ་གྱི་ཡོད་རེད། ངས་བྱས་ན་ད་ང་ཚོ་དངོས་གནས་དགའ་དགོས་ཡ་གི་ད་དུས་ཚོད་ཅིག་རེད་འདི་རེད་བ། ཨ་རི་གི་འདི་འདྲའི་སྟོབས་ཆེན་རྒྱལ་ཁབ་ཅིག་གིས་ད་བོད་ཟེར་ཡ་དེ་ནག་བསུབ་བཏང་མ་ཐུབ་ཡ་occupied country་ཡིན་པ། ད་གལ་ཆེ་ཤོས་དེ་ད་ལྟ་གི་2002ནས་མ་ཁྲིམས་འཆར་ཡོང་བསྡད་ཡ་དེ་དུས་ད་ལྟ་བར་དུ་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་ཚད་མེད་བསྐྱོན་ནས་རེད་བ། ཨ་རི་ལ་སྟོབས་ན་དེ་ཕེབས། དེ་འདྲའི་གི་ད་ཁ་ཚོ་མི་སྣ་མང་པོ་ཅིག་མཇལ་འཕྲད་གནང་། དེ་འདྲའི་གི་ད་ཉེར་ལེན་གྱི་སྟེང་ནས་ད་ད་རིང་དེ་འདྲའི་གི་ད་འདི་འབུར་དུ་མ་བཏོན་པ་རེད་བསམ་གྱི་འདུག་ཨ་རི་གཞུང་གིས་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་བཙན་བྱོལ་ལ་ཕེབས་ནས་བོད་མིའི་སྒྲིག་འཛུགས་བཙུགས། བོད་གཞུང་བཙུགས། རྡ་རམ་ས་ལ་བཙུགས་ཡོད་རེད་བ། འོ་འདི་ཡང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་འདི་ཨ་ནི་རྦད་དེ་ཁྲིམས་ཐོག་ནས་ད་ངོས་ལེན་ཡོད་པ། འདི་ལ་ཡ་ད་དེ་འདྲའི་གི་སྒྲིག་འཛུགས་ཅིག་ཡིན་པ། བོད་མིའི་གི་སྒྲིག་འཛུགས་ཅིག་ཡིན་པ། དེ་འདྲའི་ཡིན་པ། ད་འདི་སྐུ་ཚབ་དེ་རྒྱ་བོད་འབྲེལ་མོལ་གནང་བའི་སྐབས་ལ་ཡ་འདིའི་སྐུ་ཚབ་མིང་ཐོག་ལ་མ་སྐད་བཤད་དགོས་ཀྱི་ཡོད་པ་དེ་ཚང་མ་འདི་ལ་ཁྲིམས་འཆར་རང་བཏོན་འདུག་བ། དེ་འདྲའི་ཅིག་ནང་ད་དེ་འདྲའི་ཅིག་བཏོན་ཡོང་དུས་ང་ད་ང་འདི་གི་འདི་ད་ང་ལ་བསམ་བློ་ག་ནས་བཏང་ནས་ག་ད་རེད་བ། ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་ཆགས་ཡོང་དུས་ག་ལ། འདི་གའི་དེ་དངོས་གནས་རྒྱལ་བ་རིན་པོ་ཆེ་རང་གི་སྐུ་དྲིན་ལ་བརྟེན་ནས་རང་གི་ད་རྦད་དེ་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་ཅིག་རེད་ཤག་མ་གཏོགས་ཅིག་གིས། ད་ད་ལྟ་ང་ཚོ་འདི་ན་ཆབ་སྲིད་པའི་ཁག་ཅིག་གིས་ངས་བྱས་ཡིན། ཁོས་བྱས་ཡིན། ང་ཡིན། ངས་ཁ་པར་བཏང་ཡིན། ངས་ཨི་མེལ་བཏང་ཡིན། ང་ཐུག་ཡིན། ངས་ཞུ་བ་བྱས་ཡིན་ཟེར་འདི་གིས་ཏག་ཏག་ཅིག་བསྡད་ཀྱི་མེད་པ་ཅིག་ད་ག་རང་ཐོན་ཡོང་མཐོང་ཡོང་གི་འདུག་བ། རེད་བ། དཔེར་ན་2002ལ་ཡ་ད་རྒྱ་རི་རིན་པོ་ཆེ་གིས་ད་སྐུ་ངོ་བཀའ་ཟུར་རྒྱ་རི་རིན་པོ་ཆེ་གིས་ད་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གིས་ད་དེ་འདྲ་ཅིག་འདི་ནང་ལ་ཡ་སྐུ་སྐྱབས་མགོན་རིན་པོ་ཆེ་གིས་དམིགས་བསལ་སྐུ་ཚབ་བྱས། གཅིག་ནས་གཉིས་ནས་ཕ་གིའིRCTགི་འགན་འཛིན་བྱས། དེ་འདྲའི་ཅིག་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་ཅིག་འཁྱེར་འདུག་ཕྱག་ལས་གནང་ཡ་འདི་ཡང་ད་ སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ག་རེ་ཡོད་པ་ད་ག་རང་ཐོག་ནས་མར་ཕྱིན་འདུག་བ། གཞན་པ་གང་ཡང་རེད་མི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་གཞན་པ་བྱས་ན་བོད་ཆོལ་ཁ་གསུམ་གྱི་སུ་གསུངས་དེ་ད་ག་རང་འདི་ནང་ལ་འཁོད་བསྡད་འདུག་བ། རེད་བ། ད་སི་ཁྲོན་ཡུན་ནན་འདི་གི་ཚང་མ་ན་བོད་རིགས་ཡོད་ས་ཁུལ་ཡོངས་རྫོགས་ཡོད་པ་ཚང་མ་ལ་རུག་རུག་བྱས་ནས་མདོ་སྟོད་སྨད་ད་ལྟ་ཆ་ཚང་རུག་རུག་བྱས་གང་ལྟར་བོད་ཆོལ་ཁ་གསུམ་རང་སྲིད་རང་སྐྱོང་གཙང་མ་ཡོང་ཡ་ཅིག་གང་ལྟར་སྐྱབས་མགོན་འདི་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་དེ་འདི་ནང་ཚུད་ཡོད་རེད་བ། ད་ག་ནང་བཞིན་དབུ་མའི་ལམ་རེད་བ། ད་པའི་ཁྲིམས་ཐོག་རང་གི་ད་གང་ལྟར་རྦད་དེ་ཆ་ནས་གཏན་འབེབས་བྱས་ཡོང་བ་འདི་དེ་འདྲ་ཅིག་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་ལས་བསྐྱོན་བཞག་པ་ཅིག་རེད་འདུག་བ། རེད་བ། ད་འདི་ཡིན་དུས་དེ་རིང་ངས་དེ་ལ་ཡ་ད་གང་ལྟར་ཅིག་ཞུ་དགོས་ཡ་ཅིག་གལ་ཆེ་ཡ་ཅིག་ལ་ཡ་ད་ང་ཚོ་བསམ་བློ་འདུག་ད་ང་ཚོ་མི་མང་ཚོ་རེད་བ། བཙན་བྱོལ་ནང་ལ་མི་མང་འདི་གི་རེད་བ། ད་ད་ལྟའི་འདི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་སྐུ་ཕྲེང་15་པའི་གི་ཡང་སྲིད་སྐོར་ལ་ཅིག་བཤད་ཡོང་གི་རེད། རྩ་བའི་གལ་ཆེན་པོ་ཞིག་རེད། རྒྱ་ནག་གཞུང་གིས་འདི་རྡོག་རོལ་བཏང་ཅིག་ཁོ་རང་ཚོ་རྦད་དེ་ཨུ་ཚུགས་བརྒྱབ་ནས་ཅིག་བྱས་རྩིས་རྒྱག་པ་འདི་ཨ་རི་གཞུང་གིས་དཔེ་དམིགས་བསལ་གྱི་བོད་པ་རང་གིས་བྱེད་ཀྱི་རེད་བཙུགས་ཡོད་རེད་བ། གལ་ཆེན་པོ་གཅིག་རེད། དངོས་གནས་ང་ཚོ་དགའ་དགོས་ཡ་གཅིག་རེད། ད་འདི་ལས་ད་ལྟའི་ང་ཚོའི་གི་བོད་པའི་ནང་ལ་དཔེར་ན་སྲིད་སྐྱོང་གི་རེད་བ། ད་ལྟའི་ལས་ཐོག་སྲིད་སྐྱོང་གིས་སྐུ་ཕྲེང་15་པ་དེ་ཞུ་བུ་ཁག་18་གལ་ཆེ་མདོག་ཁ་པོ་ཞེ་པོ་ཅིག་རྟག་པར་གསུངས་བསྡད་ཡོད་རེད་བ། དེ་ངས་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་ཡོད་རེད་ངས། སྐུ་ཕྲེང་15་པ་ད་ལྟའི་གི་སྐུ་ཕྲེང་15་པའི་སྐོར་ལ་ཅིག་གལ་ཆེ་མདོག་ཁ་པོ་བྱས་པ་ལས་རེད་བ། ང་ཚོ་བོད་པའི་ནང་ལ་གལ་ཆེ་ཡ་དེ་ད་ལྟ་སྐུ་ཕྲེང་14་པ་ཞལ་བཞུགས་པའི་སྐབས་ལ་འདི་གི་བཀའ་གསུང་ཅི་སྒྲུབ། འདི་ག་རེ་གསུང་གི་ཡོད་པ། འདི་ག་རེ་གནང་གི་ཡོད་པ། འདི་གི་དགོངས་པ་ག་རེ་ཡིན་པ། རེད་བ། དཔེར་ན་ང་ཚོ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་ཨ་ནི་ང་ལ་རྒྱ་གར་ནང་ལ་མི་འབུམ་གཅིག་ལས་ཉུང་འབུམ་གཅིག་ཡས་མས་ཅིག་མ་གཏོགས་ཡོད་མ་རེད། འདིའི་རྡོག་རྩ་གཅིག་ཏུ་བྱེད་ཐུབ་མི་འདུག་བ། བཙན་བྱོལ་ནང་ལ་ཡ། འདི་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་རྒྱལ་བ་རིན་པོ་ཆེ་གིས་ད་དཔེ་སྐྱིད་ན་སྐྱིད་འདུག་གསུངས་བསྡད་ཀྱི་ཡོད་རེད་རྟག་པར། འདི་ཚོ་དགོངས་པ་རླབས་ཆེན་འདི་ག་དེ་གཅིག་ང་ཚོ་བ་ད་ཉག་བསྡད་ཡ། རྒྱལ་བ་རིན་པོ་ཆེ་དགོངས་གཞི་ག་རེ་ཡིན་པ་འདི་ག་དེ་ང་ཚོ་ཅིག་ཧ་ཅིག་གོ་ཅིག་ང་ཚོ་ད་ལྟའི་སྐུ་ཕྲེང་14་པ་ཞལ་བཞུགས་ཡོད་རེད་བ། དེའི་དགོངས་པ་ག་རེ་ཡིན་མིན་དེ་ང་ཚོ་ཅིག་རྟོགས་ནས་འདི་ལ་ང་ཚོ་ད་ས་རིས་བྱས་ཟེར་ན་མི་འདུག་སློབ་སྦྱོང་བྱས་ནས་གང་ལྟར་འདིའི་ང་ཚོ་ཅིག་ཁྲིད་ཐུབ་ཡ་བྱེད་དགོས་ཀྱི་འདུག་བ། དེ་མ་བྱས་ད་སོ་སོ་རྦད་དེ་རྦད་ད་ལྟ་གི་དེ་ག་རེ་སྲིད་བྱུས་ཁྲིམས་འཆར་གཏན་འབེབས་བྱུང་ཡོད་ཀ་འདི་ངས་བྱས་ཡིན་ཁོས་བྱས་ཡིན་ངས་ཅིག་བྱས་བཤད་ཡ་དང་། ད་ད་ལྟ་ཉེ་ཆར་རྡ་རམ་ས་ལ་འགྲོ་བའི་སྐབས་ལ་ཡ་དེ་ནི་དཔེ་ཁྱོན་ནས་ད་ཁྲ་ཁྲ་སིང་སིང་ཞེ་པོ་བྱས་ཀྱི་བརྒྱབ་སོང་ཨ། དེ་ནས་བྱས་དེ་བྱེད་སྟངས་དེ་ནས་མ་རེད་བ། ད་ང་ཚོ་དངོས་གནས་བྱས་པ་ཡིན་ན་རེད་བ། ད་ནི་སྲིད་སྐྱོང་གི་ལས་ཀ་བྱེད་སྟངས་མང་པོ་ཅིག་དཔེ་བཅོས་ནས་དཔེ་དེ་མི་མང་གིས་ཁོ་རང་རྒྱབ་སྐྱོར་བྱེད་མཁན་གྱི་ཀླད་པའི་ནང་ལ་ཡ་ཅིག་ག་སུ་བ་རེ་ཅིག་གིས་ཁོ་རང་རང་གིས་བྱས་པའི་བཟོ་འདྲ་ཅིག་དཔེ་ཞེ་པོ་ཅིག་དཔེ་བྱས་པའི་བཟོ་འདྲ་ཅིག་མ་བཤད་པ་མ་གཏོགས་ཅིག་གིས་དངོས་གནས་ཅིག་མི་དཀའ་ལས་རྒྱག་མཁན་གྱི་ལས་ཀ་བྱེད་མཁན་ཚོ་ལ་ཁུ་རི་སྤྲད་ཀྱི་མི་འདུག་བ། ཨོ་དེ་ཚོ་བཟོ་འདྲ་དེ་དཔེ་ནོར་རེད་བ། ད་ང་ཚོ་སྐད་ཆ་དེ་རེད་བ། སོ་སོ་གི་མིང་དང་སོ་སོའི་དབང་ཆ་དང་སོ་སོ་གི་ཅིག་ཐོབ་གོ་ས་དང་སོ་སོ་མི་ག་བ་ག་བ་འཁྲབ་ས་ག་བ་རེད་དེ་འགྲོ་རྒྱུག་བསྡད་ཀྱི་འདུག་བ། ད་དེ་ནང་བཞིན་ཞིག་སྔོན་མ་ང་ཚོ་ད་རྒྱལ་དབང་སྐུ་ཕྲེང་13་པ་ཞལ་བཞུགས་པའི་སྐབས་ད་ག་རང་བྱས་འདུག་བ། བོད་ལ་ཡ། སྐུ་ཕྲེང་13་པ་ཞལ་བཞུགས་པའི་སྐབས་ལ་ད་ག་འདྲ་བྱས་འདུག་རྦད་དེ་དངོས་གནས་ཅིག་ད་སོ་སོ་གི་རྦད་དེ་ནང་ལོགས་ལ་ཡ་ལས་བྱེད་ཚོ་གི་ནང་ལོགས་ལ་རྦད་དེ་ག་སོ་ད་རྦད་དེ་དབང་ཆ་གི་འཐབ་རྩོད་ཀྱི་ཐོག་ནས་ཨ་ནི་རྦད་གཅིག་གཅིག་གནས་དབྱུང་བཏང་ཡ་གཅིག་གཅིག་ལ་ཐུབ་ཚོད་བཤད་ཡ་གཅིག་གཅིག་ཕར་ཕུད་ཡ། དེ་འདྲའི་གཅིག་གི་དུས་ཚོད་སྒང་ལ་ཕྱིན་བྱས་ཨ་ནི། ང་རང་ཚོའི་དངོས་གནས་དགྲ་འདི་དགྲ་དངོས་གནས་སུ་ཡིན་པ་དེ་ཧ་མ་གོ་བ་བྱས། ཨ་ནི་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་རྦད་ཁོ་རང་ད་ཞེ་ས་མ་ཐུགས་ཞེ་ས་མ་ཞུས་ན། ཨ་ནི་ཆུ་སྤྲེལ་ཞལ་གདམས་ཟེར་ཞིག་མ་བཏོན་ན་མ་བཏོན་རང་བཏོན་གནང་འདུག་བ། རྦད་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ་བའི་སྐབས་ལ་ཡ་ད་ག་འདྲ། བརྟན་བཞུགས་ཀྱི་ད་ལན་འདི་ལ་ཡ་འདི་འདི་གནང་འདུག་བ། འདི་འདྲ་ཞིག་མ་གནང་འདུག་བ། འདི་བདག་པོ་ཡག་པོ་འདི་ཡག་པོ་ཀློག་འདི་ཉམས་ལེན་བྱེད་གསུངས་འདུག་བ། ལྷག་པར་དུ་མི་དགེ་བཅུ་སྤོང་། ལས་རྒྱུ་འབྲས་སྤང་བླང་བྱེད་ཡ། རྒྱུ་འབྲས་སྤང་བླང་བྱེད་ཡ། མི་དགེ་བཅུ་སྤོང་། རེད་བ་ད། ཨ་ནི་མི་ཆོས་གཙང་མ་16་འདི་གས་བྱས་ཞེ་པོ་ཅིག་མ་འདི་གས་རང་བྱས་ནས་བཀའ་སློབ་གནང་འདུག་བ། མི་ཆོས་གཙང་མ་16་དང་མི་དགེ་10་ཟེར་ད་འདི་འདི་མ་སྤང་ཅིག་ག་ད་མི་ཆོས་གཙང་མ་16་ཉམས་ལེན་བྱས། མི་དགེ་10་སྤང་ཡ། ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཟེར་དགོས་རེད་ཅིག་ལས་རྒྱུ་འབྲས་སྤང་བླང་ཚུལ་བཞིན་བྱས་པ་ཡིན་ན། ད་ལྟ་འདི་གའི་རྙོག་དྲ་ཡོང་ཡ་ཁོ་རང་མི་འདུག་བ། ད་ད་ལྟ་ང་ཚོ་ལ་ཡ་ཞི་འདྲ་མི་འདྲ་ཅིག་ཆོལ་ཁ་ནང་ལ་འཁྲུག་བྱས་ཤུགས་ཞི་འདྲ་མི་འདྲ་བཤད་དགོས་ཡ་ཡོང་ཡ་ཁོ་རང་མི་འདུག་བ་ང་ཚོ་ལ། རེད་བ། ད་སྐུ་ཕྲེང་13་པ་དགོངས་པ་རྫོགས་ཚར་དུས་ཀྱང་རྒྱལ་བ་སྐུ་ཕྲེང་13་པས་ཅིག་རང་བཙན་གཙང་མ་ཡིན་ན་བྱས་པ་རེད་དེ་ཞེ་པོ་ཅིག་འདི་རྦད་དེ་མཛད་སྒོ་ར་ཚོ་འདྲ་མི་འདྲ་18་བྱས་ཡོང་གི་འདུག་བ། རེད་བ། ད་རྒྱལ་དབང་སྐུ་ཕྲེང་14་པ་ཞལ་བཞུགས་ཡོང་དུས་རྒྱལ་བ་སྐུ་ཕྲེང་13་པ་བཞུགས་པ་རེད་ཟེར་ནས་ཡང་རྦད་འདི་རང་བཙན་ཡིན་ན་ཅིག་བྱས་པ་རེད། ཞེ་པོ་ཅིག་མི་མང་ང་ཚོ་མི་ག་རེ་ཅིག་བྱས་སོང་བ། དེ་འདྲ་ངས་མ་མཛད་སྒོ་ཚུགས་བྱས་གད་མོ་ལངས་ཡ་འདྲ་ཞིག་རེད་བ། དེ་ག་དེ་ད་ཨ་འདམ་པ་དེབ་ཀྱི་ལོ་རྒྱུས་ནང་ལ་མ་འདུག་ཀློག་ད་རེད་བ། ང་ཚོ་དཔེར་ན་ད་ལྟ་ང་ཚོ་འདི་ག་ས་དེ་དེབ་འདི་འདི་ཞིག་ཀློག་གནང་ད་རེད་བ། ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་དང་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་རྩེ་རྒྱལ་གདུང་ཟེར་འདུག་བ། དེབ་འདི་ཀློག་གནང་ད། ད་ཚོ་ནང་ལ་ཡང་གསལ་པོ་ཐོན་གྱི་འདུག་བ། རྒྱལ་དབང་སྐུ་ཕྲེང་13་པ་ཞལ་བཞུགས་པའི་སྐབས་ལ་རྦད་དེ་མི་བྱེད་དགུ་བྱེད་ཚང་མ་བྱེད་ཀྱི་འཁྲབ། ད་ ད་བར་རྒྱལ་དབང་སྐུ་ཕྲེང་13པ་དགོངས་པ་རྫོགས། དེ་ལས་ལྷག་ཅིག་རྒྱལ་དབང་སྐུ་ཕྲེང་14པ་ཕེབས་ནས་འཛམ་བུ་གླིང་འདིའི་ནང་ལ་ད་ལྟ་བར་དུ་བྱུང་མ་མྱོང་བྱས་ཡོང་དུས་ག་ལ་ཡང་རྒྱལ་དབང་སྐུ་ཕྲེང་13པ་པས་རང་བཙན་གཙང་མ་ཡང་ན་བེད་སྤྱད་ཌི་ཀི་ལེར་བྱས་པ་རེད་ཟེར་ནས་རྦད་དེ་འདི་མཛད་སྒོ་ལ་སུ་ཞུ་བ་བྱེད་ཀྱི་བསྡད་སོང་བ་ཁག་ཅིག་གིས། གཙོ་བོ་ད་ངས་བསམ་བློ་བཏང་ཡོད་ར། ང་ཚོ་སྤྱི་ཚོགས་ང་ཚོ་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལ་མི་ཁག་ཅིག་གི་ལས་ཀ་བྱེད་སྟངས་ཚོ་བོད་པའི་ལས་ཀ་བྱེད་སྟངས་དེ་དངོས་གནས་ཆོབ་ཚ་པོ་ཞེ་པོ་ཅིག་མཐོང་གི་འདུག་ངས་རེད་བ། ཅིག་གད་མོ་ཤོར་ཡ་གི་ལས་ཀ་དེ་འདྲ་བྱེད་ཀྱི་འདུག་བ། ཧང་སང་ཡ་དེ་འདྲ་བྱེད་ཀྱི་འདུག་བ། ད་དེ་འདྲ་སྐུ་ཕྲེང་14པ་ཞལ་བཞུགས་ཡོད་རེད། ད་ཡང་སྲིད་སྐྱོང་དང་ཁག་ཅིག་རྦད་དེ་ཚོགས་འདུ་ཚུགས་ནས་རྦད་དེ་སྐུ་ཕྲེང་15པ་སྐུ་ཕྲེང་15པ་སྐོར་ཤུགས་བཤད་བསྡད་ཀྱི་འདུག་ཞེ་པོ་གལ་ཆེན་པོ་ཡིན་པའི་ཡིན་སྟངས་དེ། སྐུ་ཕྲེང་15པ་གལ་ཆེན་པོ་གང་ཡང་མ་རེད་བ། སྐབས་དེ་དུས་ལྟ་ཡ་རེད་བ་ང་ཚོས། རེད་བ། ཨ་ལས་སྐུ་ཕྲེང་15པ་ལས་སྐུ་ཕྲེང་14པ་ཞལ་བཞུགས་ཡོད་རེད། འཛམ་བུ་གླིང་འདི་ད་ལྟ་བར་དུ་བྱུང་མ་མྱོང་བྱུང་བསྡད་ཡོད་རེད། འདི་གིས་ག་རེ་གསུང་གི་འདུག་འདི་ག་རེ་གནང་གི་འདུག་འདི་གིས་ཞེ་ས་མ་ཞུས་ན་ཐུགས་དགོངས་པ་ག་རེ་རེད་དོ། ད་འདི་ང་ཚོ་དཀོན་མཆོག་བོད་མི་ཡོད་དོ་ཅོག་གིས་ཅིག་འདི་སྐོར་འགྲོ་དགོས་ཀྱི་འདུག་བ། རེད་བ། འདི་གཅིག་ཆོས་ཕྱོགས་དབུ་ཁྲིད་རེད་ཟེར་མཁན། འདི་སྲིད་ཕྱོགས་དབུ་ཁྲིད་མ་རེད་ཟེར་མཁན་སོགས་རེད། ཁྱད་མཚར་དེ་འདྲ་བཤད་འགྲེལ་བཤད་ཁྱད་མཚར་དེ་འདྲ་རྒྱབ་ཀྱི་བསྡད་སོང་ང་ཚོ་བོད་པའི་ནང་ལ་ཡང་ཡོད་བ། འདི་ལ་མཚན་སྨད་ཞུ། རེད་བ། ད་ལྟ་བར་དུ་དངོས་གནས་ང་ཚོ་སྤྱི་ཚོགས་འདི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་བཙན་བྱོལ་སླེབས་ནས་59ནས་ད་ལྟ་བར་དུ་སུའི་བཀའ་དྲིན་བསྐྱངས་བཞག་ཡོད་རེད། སྐུ་ཕྲེང་14པ་ཆེན་པོ་རེད་བ། སྐུ་ཕྲེང་14པའི་བཀའ་དྲིན་བསྐྱངས་པ་ལྷག་ཅིག་ད་ལྟ་བར་དུ་བྱུང་མྱོང་མི་འདུག་བ། ང་ཚོ་སྤྱི་ཚོགས་ནང་ལ་ཡ་ག་རེ་མོ་སུ་ཁ་བདེ་པོ་བཤད་ནས་རེད་ད། ད་ང་ཚོ་ད་འདུག་ད་ལོ་60ནང་ལྟ་ད། སུས་ཁ་བདེ་པོ་བཤད་ཡོད་ནས་མེད་ནས་བཀའ་བློན་རབ་དང་རིམ་པ་བྱུང་ཡོད་རེད། སྤྱི་འཐུས་རབ་དང་རིམ་པ་བྱུང་ཡོད་རེད། ག་རེ་སུས་ག་རེ་བྱས་ཡོད་རེད་ང་ཚོ་སྤྱི་ཚོགས་ནང་ལ། དེ་ཡག་ང་ཚོ་འདུག་ལྟ་ད། ད་ལབ་ན་ངས་ཁྱོད་དཀྲུག་ཤིང་རྒྱག་མཁན་རེད། གཅིག་རེད་གཉིས་རེད་ཞུ་བཤད་ཀྱི་འདུག་བ། ང་གད་མོ་ཤོར། ངས་དཀྲུག་ཤིང་རྒྱག་གི་མེད་ད། སྐད་ཆ་ག་རེ་ཡིན་པ་དེ་དངོས་ཡོད་སྤྱི་ཚོགས་ནང་ལ་ག་རེ་བྱུང་བ་དངོས་ཡོད་གནས་ཚུལ་ག་རེ་ཡིན་པ། ངས་དེ་ག་དེ་ལོ་རྒྱུས་དེ་གི་ཀློག་མི་ལ་སྐད་ཆ་དྲིས། སྡུག་པོ་བྱས་ནས་ངས་མར་ཞུ་གི་ཡོད་རྣམ་པ་ཚོ་ལ། ལྷག་པར་དུ་ལོ་ཆུང་བ་དེ་ག་དེ་བསམ་བློ་ཞིག་བཏང་ད། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་གི་དགོངས་པ་དེ་ཕར་བཞག་ནས་འདི་ཕར་བཞག་ནས་ངས་ཅིག་བྱས་ཡིན་ངས་ཅིག་བྱེད་ཀྱི་ཡོད་ང་འཇོན་གྱི་ཡོད་ཟེར་མཁན་མི་ཅིག་སླེབས་པ་ཡིན་ན། འདི་ད་ག་ད་ཅིག་མགོ་སྐོར་བཏང་ཡ་དང་ཚིག་སྙན་པོ་སྐད་ཆ་རེད། མི་མང་མགོ་སྐོར་བཏང་ཡ་སྐད་ཆ་རེད་མ་གཏོགས་ཁ་སྐད་མ་རེད། ད་འདི་འོས་བསྡུ་སྐབས་དུ་བཤད་ཡོང་གི་འདུག་བ། ད་ང་ཚོ་ད་སྲིད་སྐྱོང་ཆ་བཞག་པ་ཡིན་ན། ད་ཅིག་འགོ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཞུ་རུ་ཁག་18རེད་པས། ཞུ་རུ་ཁག་ལག་པ་གཡས་པ་ཡིན་གཅིག་བྱེད་རྩ་ཆེན་པོ་རེད་ཞུ་བཤད་ཀྱི་འདུག་བ། དོན་ངོ་མའི་གནས་ཚུལ་གྱི་ལས་ཀ་བྱེད་སྟངས་ལ་མར་ལྟ་ཡོང་དུས་སྒང་ལ། རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ཐུགས་ལ་ཡོད་པའི་ལས་ཀ་ཅིག་བྱེད་ཀྱི་མི་འདུག་བ། རེད་བ། ཨ་ལེ་ད་ཨ་ལེ་ངས་ལ་དཔེ་མཚོན་ཆུང་ཆུང་བཤད། ད་ལྟ་ཊི་བེཊ་པོ་ལི་སི་ཁོ་རང་རང་གིས་བྱས་ཡིན་ཟེར། ཁོ་རང་རང་ཡིན་ཟེར། ང་དང་ང་ཡིན་ཟེར་རྒྱུགས་བསྡད་སོང་ཨ། རེད་བ། རྒྱུགས་པའི་མ་ཚད་ད་དྷ་རམ་ས་ལ་ལ་བཀའ་བློན་བཀའ་ཤག་འདི་གི་པས་འདི་ནི་མ་ལྟ་བའི་ཟུང་འབྲེལ་དྲུང་ཆེ་ཡན་ཆད་མ་ཀླན་ཀ་ང་ཀླན་ཀ་ཡོང་དགོས་ཡོད་ཟེར་སེམས་པ་འདྲི་དགོས་ཟེར་སྐད་བཏང་སོང་ཨ། ཁྲ་ཁྲ་སིང་སིང་བས་ཁྱོད་ནི་འདི་འདྲའི་རང་བཞིན་བྲལ་གི་ད་འཁྲབ་པའི་གི་རྩིས་རྒྱག་གི་འདུག་བ། དངོས་གནས་དྲང་གནས་འདི་ད་ལྟའི་གི་ཁྲིམས་འཆར་འདི་གཏན་འབེབས་བྱས་ཏེ་དངོས་གནས་ང་ཚོ་དགའ་དགོས་ཡ་འདི། ད་དཔེ་རྒྱལ་བ་རིན་པོ་ཆེ་གིས་ད་ལོ་མང་པོ་ལ་སྐུ་ལས་བསྐྱོན་བཞག་པའི་གི་ད་འདིའི་འབྲས་བུ་རེད་བ། འདི་གི་གྲུབ་འབྲས་ཐོན་པ་རེད་བ་ད་ང་ཚོ་ལ། རེད་བ། ད་མི་དཀའ་ལས་མི་ཚང་མས་བརྒྱབ་ཡོད་རེད། འདི་ལ་དངོས་གནས་ད་གལ་ཆེ་དེ་མེད་ད་མེད། ཨ་ཤེ་ཊི་གི་འགོ་ཁྲིད་པའི་གི་ཊི་བེཊ་ལོ་བི་འདྲ་བཙུགས་དེ་འདྲ་བཙུགས་ནས་དཀའ་ལས་བརྒྱབ། ལྷག་པར་དུ་ང་རང་ཚོ་ནིའུ་ཡོག་ནང་ལ་དཔེ་ད་ཨ་རི་གི་དེ་ང་ཚོ་ག་སོ་ད་ང་ཚོའི་མི་སེར་ཆགས་བསྡད་པའི་ཨ་མི་རི་ཀའི་མི་ཕར་དེ་ང་ཚོ་བོད་རིགས་ཚོ་ཚང་མས་དཀའ་ལས་བརྒྱབ་ཡོད་རེད་འདི་ལ་ཡང་། དེ་ཚོའི་དཀའ་ལས་བརྒྱབ་པའི་འབྲས་བུ་ཅིག་ཆགས་བསྡད་ཡོད་རེད་བ་དེ་གི་དེ། དེ་འདྲའི་ཅིག་ལ་ཐོབ་རྒྱུ་ཡོང་ཅིག་མི་གཅིག་གིས་ང་ཡིན་ལབ་བསྡད་ཀྱི་བསྡད་ན། ཨ་ནི་ཏག་ཏག་བསྡད་མ་སོང་ཨ་རེད་བ། ད་ངས་ཕྱི་ཐོག་དེ་འདྲ་ཅིག་ངས་ད་ག་སོ་རེ་ཅིག་ཞུ་འདོད་བྱུང་སོང་། ང་ཚོ་བོད་པ་ཚོ་མགོ་མ་འཁྲུག་པ་བྱས་བྱས་རེད་བ། གལ་ཆེ་དེ་དངོས་གནས་ཅིག་ང་ཚོ་ད་གནས་ཚུལ་དེ་མགོ་ཡག་པོ་ཚུད། ག་རེ་ཡིན་པ་དེ་ཧ་ཅིག་གོ། གཅིག་གིས་ཁ་ཤུགས་ཅིག་འོག་ལ་མ་འགྲོ་བ་བྱས་བྱས་གང་ལྟར་ང་ཚོ་དེ་འདྲ་ཅིག་ད་གང་ལྟར་གཟབ་གཟབ་སིག་སིག་བྱེད་དགོས། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་ཞལ་བཞུགས་ཡོད་རེད། ཁོང་གིས་ག་རེ་གནང་གི་འདུག་ཁོང་གིས་ད་དགོངས་པ་ཡོད་པ་ནང་བཞིན་ད་གང་ལྟར་ད་ལྟ་ཁྲིམས་འཆར་གཏན་ལ་ཕབ་ཡོད་རེད་བ། ཁྲིམས་འཆར་གཏན་འབེབས་བྱས་པ་ནང་བཞིན་དངོས་གནས་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ནང་ལ་དེ་འདྲ་ཞིག་ནང་ལ་ད་ང་ཚོ་ཚུད་བསྡད་ཡོད་ག་ལ། དེ་ཚོ་ང་ཚོ་དགའ་དགོས་ཡ་ཅིག་ཆོལ་ཁ་གསུམ་དཔེ་ད་སྐྱིད་ན་སྐྱིད་ན་སྡུག་སྡུག་ན་སྡུག་མཉམ་ཟེར་ད་ང་ཚོ་ད་དེ་འདྲ་གི་གསུང་དང་གསུངས་པ་ཙམ་དུ་མ་ཟད་པའི་རྒྱལ་སྤྱིའི་ཁྲིམས་ནང་ལ་ཨ་མི་རི་ཀས་ད་གཏན་འབེབས་གནང་བཞག་ཡོད་རེད་བ། དེ་ང་ཚོ་ཞེ་པོ་ཅིག་དགའ་དགོས་ཡ་ཅིག་རེད་ཤག་ཟེར་མཁན་དེ་འདྲ་ཞུ་འདོད་བྱུང་ཟེར་བ། དེ་ཡང་མི་སྒེར་རེ་ཟུང་ཅིག་ང་ཡིན་ཁོ་ཡིན་ཟེར་ལབ་པ་ཡིན་ན། འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་མཁན་དེ་འདྲ་ཞིག་ངས་བསམ་བྱས། དེ་རིང་ངས་དེ་ཡོང་ནས་དུས་ཚོད་ཐུང་ཐུང་ཞིག་བཏང་ནས་ངས་དེ་ཞུ་འདོད་བྱུང་སོང་། དེ་རིང་ངས་ད་གང་ལྟར་སླེབས་ལ་ཉེ་བའི་གི་ད་ལྟ་ང་ཚོ་ད་འོས་བསྡུ་སླེབས་འགྲོ་ཡོད་རེད། སང་ཉིན་ནས་ཉི་མ་གཅིག་གཉིས་ཤིག་ནང་རེད་བ། ད་དེ་འོས་ལ་དངོས་གནས་དྲང་གནས་ད་སྲིད་སྐྱོང་རེད་སྤྱི་འཐུས་རེད་མི་དངོས་གནས་ཅིག་མཚན་ལྡན་ཅིག་བོད་སྤྱི་པའི་ནང་ལ་སྤྱི་པ་ལ་ཕན་ཐོགས་མཁན། བོད་སྤྱི་པ་ལ་ཤ་ཚ་མཁན། ལྷག་པར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ལས་ཀ་བྱེད་ཐུབ་མཁན། རྒྱལ་བ་རིན་པོ་ཆེ་གི་དངོས་གནས་ཅིག་ག་སོ་དེ་ལ་ཡ་དད་གུས་ཚད་མེད་ཡོད་མཁན། དེ་ལ་རྒྱབ་མདུན་ངོ་རྒོལ་ལས་ཀ་མ་བྱེད་མཁན་རེད་བ། ཨོ་འདི་གི་འོ་བོད་ཆོལ་ཁ་གསུམ་པོ་གཅིག་ཏུ་སྒྲིལ་བའི་རང་སྐྱོང་ཡོང་ཐུབ་ཡ་དེ་འདྲའི་གི་ད་ང་ཚོ་བོད་གཅིག་རེད་བ། ད་རྒྱ་བོད་འབྲེལ་མོལ་ཡོང་ཐུབ་ཡ་དེ་འདྲ་ཅིག་གི་ད་བསམ་བློ་བཏང་ཐུབ་མཁན་མི་ཅིག་གདམ་དགོས་རེད་བསམ་གི་འདུག་ངས་རེད་བ། སྤྱི་པའི་མི་ཡག་པོ་ཞིག་གདམ་དགོས་རེད་བསམ་གི་འདུག་དོན་དག་ཡིན་དྲང་པོ་དྲང་བཞག་རྒྱབ་མདུན་ངོ་རྒོལ་ལས་ཀ་མ་བྱེད་མཁན་ཞིག་གདམ་དགོས་རེད་བསམ་གི་འདུག་རེད་བ། ངས་དེ་འདྲ་ཅིག་ལས་མཚམས་བཞག་གི་ཡིན། ཨ་ནི་ཡང་ འདི་ནང་ལ་ཡ་ད་ལྷག་པ་དེ་འདྲ་བྱུང་བ་ཡིན་ན་ལེ་ཚན་རྗེས་མའི་ནང་ལ་ཡ་ཨ་ནི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།